ད་འདིའི་དོན་ཁ་སང་བཤད་བཏང་ནོ་ལྟར། རང་བཞིན་གྱིས་ད་གི་མ་སྐྱེས་ཟེར་གི་ཡོད། དེ་ད་ད་གི་ས་བོན་ལས་མྱུ་གུ་མ་སྐྱེས་དུས་ཁས་ལེན་གི་མེད་ཟེར་ནས། ད་ད་གི་རང་བཞིན་གྱིས་མ་སྐྱེས་པ་དང་མ་སྐྱེས་པ་ལ་ད་ད་གི་ཁྱད་པར་ཡོད་ནོ། ད་ད་གི་ཡང་དང་ཡང་དུ་ལན་བརྒྱ་ཕྲག་མང་བོ་སྨྲས་ན་ར། ད་རུང་དེ་གཉིས་ཀྱི་ད་གི་ད་ཁྱད་པར་དུ་རྣ་བའི་སངས་རྒྱས་ནི་མ་ཐོས་པར་རང་བཞིན་གྱིས་མ་སྐྱེས་པ་དང་མ་སྐྱེས་པ་གཉིས་གཅིག་ཏུ་བཟུང་ནས་ད་གི་ད་སྐྱོན་འཇོག་གོ་ནོ་འདི་ད་བ་གི་རྣ་མེད་ནི་ཟིག་ག་ད་སངས་རྒྱས་ནི་བཤད་པ་ལྟ་བུ་རེད། འོན་པ་ཟིག་ག་བཤད་བཏང་བ་ལྟ་བུ་རེད་ཟེར་ནས་ད་གསུང་གོ་ནོ་ལྟར། རང་བཞིན་གྱིས་མ་སྐྱེས་པ་དང་མ་སྐྱེས་པ་གཉིས་ལ་ད་ཁྱད་པར་ཆེར་ཡོད་པ་ད་གི་ཡང་དང་ཡང་དུ་བཤད་ཀྱང་དེ་མི་ཤེས། དེ་ད་གི་སེམས་ལ་མི་འབབ་པ་འདི་སེམས་ནད་དུ་མི་གནས་པའི་དེ་ད་གི་སངས་རྒྱས་ནི་སྙིང་མེད་པ་ལ་ད་གི་སངས་རྒྱས་ནི་བཤད་པ་ལྟ་བུ་རེད། ད་ད་གི་རྣ་བ་ད་གི་སངས་རྒྱས་ནི་མེད་པའི་འོན་པ་དང་། ད་སེམས་ནད་དུ་མི་གནས་པའི་ད་གི་སངས་རྒྱས་ནི། ད་ད་གི་སངས་རྒྱས་ནི་སྨྱོན་པ་ལྟ་བུའི་སྙིང་མེད་པ་ནད་དུ་མི་གནས་པ་ལ་ད་གི་རྩོད་གོ་ནོ་འདི་ད་ཁོ་བོ་ཅག་ལ་སྐལ་བ་ཞིག་ད་གི་བ་པོ་གསུང་གོ་ནོ་ལྟར། ད་བ་པོ་ངས་ཁྱོད་རྩོད་གི་འདུག་མི་དགོས་པའི་དཔལ་ལྡན་ཟླ་བས། ད་ད་གི་ཁྱོད་དང་འཇིག་རྟེན་འདིར་ནི་རྩོད་ཅེས་དང་། ཞི་གནས་སྟོབས་ལྡན་བདག་གིས་བསྟེན་པར་བྱ། ཟེར་ནས་ད་གི་གསུང་གོ་ནོ། ངས་ཁྱོད་རྩོད་གི་འདུག་མི་དགོས་གི། ད་དེ་ནས་སངས་རྒྱས་ན་ཁྱོད་དང་འཇིག་རྟེན་པ་གཉིས་ཀ་དེ་གི་ད་གི་སངས་རྒྱས་ན་རྩོད་དྲ། ད་ཁྱོད་ཧ་གོ་ཡོང་རྒྱུ་རེད། དེ་གི་ད་གི་སངས་རྒྱས་ན་གལ་ཏེ་ཁྱོད་རྒྱལ་ན་ཁོ་བོས་ཀྱང་ཁྱོད་ལ་སྟོང་བཟླས་པར་བྱའོ་ཟེར་འཇུག་པ་རང་འགྲེལ་ན་གསུངས་ཡོང་ནོ་ལྟར། གང་གི་ཚེ་ད་ཁོ་བོ་ཅག་གིས་ད་གི་གང་ལ་བརྟེན་ནས་སྐྱེ་བ་དེ་གཟུགས་བརྙན་བཞིན་དུ་རང་བཞིན་གྱིས་མ་སྐྱེས་སོ་ཞེས་སྨྲས་པ་དེའི་ཚེ་རྒོལ་བའི་གོ་སྐབས་ག་ལ་ཡོད། ད་རང་བཞིན་གྱིས་སྤྱིར་མ་སྐྱེས་ཞེས་ཁས་ལེན་གི་མེད། རང་བཞིན་གྱིས་མ་སྐྱེས་སོ་ཞེས་རང་བཞིན་གྱིས་མ་སྐྱེས་པར་ཁས་ལེན་གི་ཡོད་དེ། ཞིབ་ཆ་བྱས་ནས་དེ་ད་སྨྲས་ན་དེ་ལ་ད་གི་ཁྱེད་ཅག་གི་རྒོལ་བའི་གོ་སྐབས་ར། རྩོད་པའི་ད་གི་སངས་རྒྱས་ན་གོ་སྐབས་གང་ན་ཡོད་གསུངས་གོ། ག་ལ་ཡོད་ཞེས་སོ། ཞིབ་ཆ་འདིའི་ཚུལ་འདི་ནི་རྒྱལ་བ་རང་ཉིད་ཀྱིས་གསུངས་པ་ཡིན་ཏེ། ལང་ཀར་གཤེགས་ལང་གཤེགས་ལས་བློ་གྲོས་ཆེན་པོ། རང་བཞིན་གྱིས་མ་སྐྱེས་པ་ལ་དགོངས་ནས་ཆོས་ཐམས་ཅད་མ་སྐྱེས་པའོ་ཞེས་གསུངས་སོ། ཞེས་རང་ཉིད་ཀྱིས་དགོངས་པ་བཀྲལ་བ་ལྟར་ཡིན་གྱི། རང་བཞིན་གྱིས་མ་སྐྱེས་པ་དང་། མ་སྐྱེས་པ་ལ་ཁྱད་མེད་ན་གང་གང་གི་དགོངས་གཞིར་འཇོག་པ་འབྲེལ་མེད་པར་ད་འགྱུར། དོན་འདི་ལ་དགོངས་ཏེ་རྩ་ཤེ་ལས། སྟོང་ཉིད་དོན་ནི་མ་རྟོགས་པས། དེ་ཕྱིར་དེ་ལྟར་རྨོངས་པ། ཞེས་རང་བཞིན་མེད་ཅེས་པ་ན་ཡེ་མེད་དུ་གོ་ནས་རྣམ་གཞག་ཐམས་ཅད་ཞིག་འགྲོ་བ་དེ་རང་གི་བློ་སྐྱོན་ཡིན་པས་གོ་ཚུལ་ལྟ་བུའི་སངས་རྒྱས་ན། གོ་ལུགས་ལྟ་བུ་ཚུལ་མཐུན་དུ་ལྟ་བུ་སོང་ན། ད་ཆ་སོང་གོ་གི། རང་བཞིན་ལྟ་བུ་མེད་ཅེས་ཚེ་རྒྱུ་འབྲས་ཀྱི་རྣམ་གཞག་ལ་ངེས་པ་ཇེ་བརྟན་དུ་འགྲོ་བ་དང་། རྒྱུ་འབྲས་མི་སླུ་ཚུལ་ལྟ་བུ་བཤད་པ་ན་རང་བཞིན་གྱིས་སངས་རྒྱས་ན་སྟོང་པ་ལ་ངེས་པ་ལྷང་གིས་འདྲེན་པའི་སྟོང་པ་རྟེན་འབྱུང་གི་དོན་དང་། ད་རྟེན་འབྱུང་སྟོང་པའི་དོན་དུ་འཆར་དགོས་གསུངས་པ་ཡིན་ཏེ། ད་རིན་པོ་ཆེ་གསུང་གོ་གི། རིན་པོ་ཆེ་ལྟ་བུའི་སངས་རྒྱས་ན་ཟག་པ་བསྟན་པའི་མདོ་ལས། ཀུན་ནས་ཉོན་མོངས་པའང་རྣམ་པར་བྱང་བ་ལྟ་བུ་དེ་ནི་བརྟེན་ནས་འབྱུང་བའི་དོན་ཏེ་མ་མཆིས་པའི་དོན་དང་། མ་མཆིས་པའི་དོན་ནི་བརྟེན་ནས་འབྱུང་བའི་ལྟ་བུའི་དོན་དུ་མཁས་པ་རྣམས་ཀྱིས་རྟོགས་ཏེ་ཞེས་གསུངས་པའི་ཕྱིར། ད་ལྟ་བུའི་སངས་རྒྱས་ན་དངོས་སྨྲ་བ་རྣམས་ཀྱིས་དབུ་མ་བ་ལ། ད་ལྟ་བུའི་སངས་རྒྱས་ན་ཆོས་ལྟ་བུའི་ཆོས་ཐམས་ཅད་རང་བཞིན་གྱིས་མ་སྐྱེས་རང་བཞིན་གྱིས་སྟོང་པའི་ཁས་ལེན་ན། ད་ཁྱོད་སངས་རྒྱས་ན་ཁྱོད་ལ་ལས་རྒྱུ་འབྲས་ལ་སོགས་པ་མེད་ཐལ་བའི་སྐྱོན་འཇུག་གི་དེ་ནས་ད་སངས་རྒྱས་ན་སྐྱོན་བརྗོད་པ་ན། ད་ལྟ་བུའི་སངས་རྒྱས་ན་དབུ་མ་བའི་ཕྱིར་དངོས་སྨྲ་བ་ལ། ཁྱོད་ཀྱིས་རང་བཞིན་གྱིས་གྲུབ་པ་ཁས་བླངས་ན། ད་ལྟ་བུའི་ཞབས་ཕྱི་གྱི་རྣམ་གཞག་མེད་ཐལ་བའི་ཉེས་པ་ཁྱོད་ལ་ལྟ་བུའི་སངས་རྒྱས་ན་འཇུག་རྒྱུ་ཡིན་པ་ལ། སྐྱོན་ཁྱོའི་སྟེང་དུ་འབབ་རྒྱུ་ཡིན་པ་ལ། ཁྱོད་རང་གི་སྟེང་དུ་འབབ་རྒྱུའི་སྐྱོན་དེ་ད་ང་ལ་འབབ་གི་ཟེར་ནས་སྐྱོན་བརྗོད་གོ་ནོ་འདི། ད་ལྟ་བུའི་སངས་རྒྱས་ན་ ད་ཁྱོད་ནི་རང་གི་སྐྱོན་རྣམས་ནི། ང་ལ་སྐྱོན་དུ་སྒྱུར་བྱེད་པ། རྟ་ལ་མངོན་པར་ཞོན་བཞིན་དུ། རྟ་ཉིད་བརྗེད་པར་གྱུར་པ་བཞིན། ཟེར་དབུ་མའི་རྩ་བ་ན་གསུངས་ཡོད་ནོ་ལྟར། ད་དཔེར་ན་འུ་སོང་རྒྱུ་ན་མི་འགའ་ཞིག་ད་འུ་སོང་རྒྱུ་ན་རྟ་ལ་ད་འུ་ཞོན་ནས། ད་འུ་སོང་རྒྱུ་ན་མི་འགའ་ཞིག་ལ་ཁྱོད་ཀྱིས་ངའི་རྟ་བརྐུས་སོང་ཞེས་རྐུ་ཁག་ཏུ་ད་འུ་སོང་རྒྱུ་ན་འཛུགས་པ་དང་འདྲ་བར། ད་འུ་སྐྱོན་ཁྱོད་རང་གི་སྟེང་དུ་འབབ་རྒྱུ་ཡིན་པ་ལ། ང་ལ་འབབ་སྲིད་གོ་ནོ་དེ་ལྟ་བུ་ཞིག་རེད་ཟེར། ད་དབུ་མའི་རྩ་བ་ན། ཁྱོད་ནི་རང་གི་སྐྱོན་རྣམས་ནི། ང་ལ་སྐྱོན་དུ་སྒྱུར་བྱེད་པ། རྟ་ལ་མངོན་པར་ཞོན་བཞིན་དུ། རྟ་ཉིད་བརྗེད་པར་གྱུར་པ་བཞིན་ནོ་གསུངས་པ། ད་དེ་ནི་དེས་ན་འདི་གཉིས་ཕན་ཚུན་གཅིག་གཅིག་གི་དོན་དུ་འགྲོ་ཚུལ་ནི། ལྟོ་ལྡིར་བ་བུམ་པའི་དོན་དུ་བཞག་པ་ལྟ་བུ་མིན་ཞིང་། གཅིག་ངེས་ཚུལ་བརྗོད་པའི་སྒྲས་གཅིག་ཤོས་དོན་གྱིས་ལྟ་བུ་འཕངས་པའང་། སྟོང་དང་རྟེན་འབྱུང་དོན་གཅིག་ཏུ་སོང་བའི་དོན་མིན། གཅིག་ངེས་ཚུལ་རྟོགས་པའི་ཚེ་གཅིག་ཤོས་ལ་རྟོགས་པ་ལྟ་བུ་ཡང་། སྟོང་དང་རྟེན་འབྱུང་དོན་གཅིག་ཏུ་བློ་ངོར་སོང་བའི་དོན་མ་ཡིན་གསུངས། ད་རང་བཞིན་མེད་པ་ཤེས་པའི་དབུ་མ་པའི་བློ་ངོར་གཅིག་གིས་གཅིག་ལ་གོ་བ་སྟེར་ལུགས་ཤིག་ཡིན་པར་རྩ་ཤེས་ཊིཀ་ཆེན་ལས་ལྟ་བུ་གསུངས་སོ་ཟེར། ད་ལྟ་བུ་སོང་རྒྱུ་ན་གཞི་གཟུགས་ལྟ་བུ་ཞིག་ད་ལྟ་བུ་རང་བཞིན་གྱིས་ལྟ་བུ་སྟོང་པ་ལ་ལྟ་བུ་ངེས་པ་དྲངས་པའི་ཚེ། ད་ལྟ་བུ་སོང་རྒྱུ་ན་དེའི་རྐྱེན་གྱིས་བློ་གཞན་ལ་ལྟ་བུ་སོང་རྒྱུ་ན་ལྟོས་པ་མི་ལྟོས་པར་གཟུགས་ཐ་སྙད་དུ་ཡོད་པ་ལ་ངེས་པ་སྟེར་ཐུབ། གཟུགས་ཐ་སྙད་དུ་ཡོད་པ་ལྟ་བུ་སོང་རྒྱུ་ན་བློ་ངོར་ལྟ་བུ་འཆར་བའི་བློ་དེས་བློ་གཞན་ལ་ལྟ་བུ་ལྟོས་པ་མེད་པར་གཟུགས་རང་བཞིན་གྱིས་སྟོང་པ་ཡིན་པ་ལ་ངེས་པ་དེ་ལྟ་བུ་སོང་རྒྱུ་ན་སྟེར་ཐུབ་པ་ཞིག་ཏུ་སོང་བའི་ཚེ། ད་གང་ཟག་དེའི་བློ་ངོར་སྟོང་དང་རྟེན་འབྱུང་ལྟ་བུ་དོན་གཅིག་ཏུ་སོང་བ་རེད་གསུང་གོ་གི། ཁྱོད་ནི་ནམ་ཞིག་སྟོང་པ་ཉིད། རྟེན་འབྱུང་དོན་དུ་མཐོང་བ་ན། ཞེས་ལྟ་བུ་གསུང་གོ་ནོ་དེ་རེད། ད་དེ་ནས་རྩ་ཤེས་ཊིཀ་ཆེན་ལས་གསུངས་སོ། དེའི་དོན་དུ་བྱས་ཏེ་རྒ་ལོའི་ལྟ་ཁྲིད་ལས། དང་པོར་ལྟ་བ་འཚོལ་བའི་ཚེ། རྟེན་འབྲེལ་གྱི་སྟོབས་ཀྱིས་སྟོང་ཉིད་ངེས་པ་དང་། རྗེས་སུ་སྟོང་ཉིད་རྟོགས་པའི་མཉམ་གཞག་དེའི་སྟོབས་ཀྱིས་རྗེས་ཐོབ་ལ་རྟེན་འབྲེལ་སྒྱུ་མ་ལྟ་བུར་འཆར་བའི་དོན་དུ་བྱ་མོད་ཀྱང་། དེ་ལ་ལྟ་བུ་མཐའ་གཉིས་ཅིག་ཅར་སེལ་ཚུལ་མ་ཚང་ཞིང་། དེ་ཙམ་ཞིག་རང་རྒྱུད་པས་ཀྱང་འདོད་པས། ལུགས་འདིའི་ཐུན་མོང་མ་ཡིན་པ་རང་གི་ངོས་མ་གྲུབ་པ་ལ་གོ་བ་སྟེར་སྲོལ་ཆུང་བས་འདི་བཞིན་འཆད་དགོས་ཏེ། དཔེར་ན་བྲན་ཞིག་ལ་བྱ་བ་འདི་འདྲ་ཞིག་བྱེད་རྒྱུ་ཨེ་ཡིན་དྲིས་པར། དེའི་ཚོད་ངེད་ཀྱིས་མི་ཤེས་ཞེས་ལན་བཏབ་པ་ན། ད་ལྟ་བུ་སོང་རྒྱུ་ན་རང་ལ་དབང་མེད་པར། དེ་ལྟ་བུ་སོང་རྒྱུ་ན་རྗེ་བོའི་དབང་ལ་ལྟོས་དགོས་པ་ལྟ་བུ་སོང་རྒྱུ་ན་གོ་བ་དང་། རྗེ་བོའི་དབང་ལ་ལྟོས་དགོས་པར་གོ་བ་དང་། དེ་དང་སྔ་མའི་ལན་དུ་ད་ལྟ་བུ། དེ་ལྟ་བུ་སོང་རྒྱུ་ན། ཡ་རེད། ཡང་སྔ་མའི་ལན་དུ། དེ་ལྟ་བུའི་རྗེ་བོས་ཤེས་མོད་ཅེས་བཤད་པ་ལ། རང་ལ་དེའི་དབང་མེད་པར་དོན་གྱིས་ལྟ་བུ་གོ་བ་བཞིན། རང་བཞིན་གྱིས་མེད་ཅེས་བཤད་པ་ན། དེའི་དོན་གཏན་མེད་ཀྱི་དོན་དུ་མི་གོ་བར། རྒྱུ་རྐྱེན་རྟེན་འབྲེལ་ཚོགས་པ་ལ་ལྟོས་དགོས་པའི་དོན་དུ་སོང་རྒྱུ་ན་གོ་བ་དང་། རྟེན་འབྱུང་ཞེས་བཤད་པ་ན་བྱུང་བ་ཙམ་ཞིག་མི་གོ་བར། གཞན་གང་ལ་ཡང་མི་ལྟོས་པའི་རང་དབང་བ་ཞིག་ལྟ་བུ་སོང་རྒྱུ་ན་མེད་པར་ལྟ་བུ་གོ་ཞིང་། དེ་ནི་རང་བཞིན་མེད་པའི་དོན་ཡང་ཡིན་ཏེ། རྒྱལ་བ་ལས། གང་ལ་བརྟེན་ནས་འབྱུང་ཡོད་པ། དེ་ནི་སོང་རྒྱུ་ན་རང་དབང་མི་འགྱུར་རོ། ད་འདི་ཀུན་རང་དབང་མེད་པ་སྟེ། དེས་ན་བདག་ནི་ཡོད་མ་ཡིན་ཞེས་སོ། ད་རྟེན་འབྱུང་གི་གཏན་ཚིགས་ལ་མཐའ་གཉིས་ཅིག་ཅར་སེལ་བ་རིགས་པའི་རྒྱལ་པོ་ཞེས་མིང་བཏགས་པའི་རྒྱུ་མཚན་ཡང་དེ་རེད། གལ་ཏེ་གདགས་གཞི་ཕུང་སོགས་ཀྱི་ངོས་ནས་ཅུང་ཟད་ཀྱང་གྲུབ་རྒྱུ་མེད་ན། ཚིག་གིས་ལྟ་བུ་རུང་རང་བརྗོད་ལྟ་བུ་ཆོག་པས། དེ་ཙམ་གྱིས་ཡོད་པར་ལྟ་བུ་ག་ལ་འཇོག་ཐུབ། དོན་ལ་མེད་པར་མེད་པ་རང་དུ་ འདུག་གོ། ད་འུ་སང་ཉིན་ནི་སྙམ་ན། གདགས་གཞིའི་ངོས་ནས་དྲི་བ་བཀག་ཕྱིར་ན། མིང་ཙམ་ད་གི་ལྷག་མར་ལུས་རྒྱུ་དང་། དེའི་རྗེས་སུ་འབྲང་བའི་ད་དེ་ཉིད་རྟོག་གེ། ཡང་དེའི་རྗེས་སུ་འབྲང་བའི་རྟོག་གེའི་སྣང་ཆ་ཙམ་ལ། ད་ཧ་ནུ་ཞབས་ཕྱི་སོགས་ཀྱི་རྣམ་པ་འཇིག་རྟེན་རང་ག་བ་ལའང་བསྙོན་མེད་དུ་འཆར་ཞིང་། ད་སྣང་ཙམ་དེའི་ཐ་སྙད་ཙམ་དུ་དོན་དེ་དང་དེ་བྱེད་པ་ལ་ཐ་སྙད་པའི་ཚད་མ་གཞན་གྱིས་ད་གནོད་པ་མི་འཇུག་གི། འཇིག་རྟེན་གྱི་ཤེས་ངོ་ལ་ལྟོས་ཏེ་བདེན་པར་བཞག་པ་ཡིན་ཅིང་། རུང་ར་དང་རྟག་པའི་བདག་སོགས་ཀྱི་མིང་ཙམ་བརྗོད་ཅིང་། དེའི་སྣང་བ་འཕྲལ་གྱི་འཁྲུལ་རྒྱུ་ལ་ལྟོས་པ་དང་། སྣང་བ་ལྟར་དོན་བྱེད་པ་ལ་ཐ་སྙད་པའི་ཚད་མ་གཞན་གྱིས་གནོད་པའི་སྔ་མ་དང་ད་སང་ཉིན་ན་མི་འདྲའོ། དེ་ལྟར་ན་མིང་ཙམ་ལྟ་བུའི་ལྷག་མར་ལུས་ཞེས་པའང་དེ་དང་དེ་ཞེས་པའི་ལྟ་བུའི་སྒྲ་ཙམ་ཡོད་པ་ལ་མི་བྱེད་ཀྱི། མིང་གི་ཕར་བཏགས་ཙམ་པོ་དེའི་སྟེང་ནས་ཞབས་ཕྱི་སོགས་ཀྱི་ད་རྣམ་གཞག་ལྟ་བུའི་འཐད་ལྡན་དུ་འཇོག་ཐུབ་པ་ཞིག་དགོས་ཏེ། བཀྲ་ཤིས་དྲུག་ཅན་འདི། སྐྱེ་བྱ་སྐྱེ་བྱེད་ཡོད་ན་རྒྱུ་འབྲས་ཀྱི་དོན་ཡོད་པས། ད་མིང་ཙམ་མོ་ཞེས་པ་མི་འཐད་དོ་ལྟ་བུའི་སྙམ་པ་ཡང་། ད་མི་རིགས་པའི་རྒྱུ་མཚན་ལྟ་བུ་ཙམ་གྱིས་བསྒྲིགས། ད་མིང་མིན་པའི་དོན་ཡོད་པ་དང་། དོན་ལྟ་བུའི་སང་ཉིན་ན་ཚད་མའི་དྲི་བ་མི་གཅོད་པ་དང་། མིང་དུ་བཏགས་པ་ཙམ་དུ་ཡོད་ཅེས་པས་ཀྱང་མིང་གི་ཐ་སྙད་ཀྱི་དབང་གིས་མ་བཞག་པའི་ཡོད་པ་ལྟ་བུ་མི་སྲིད་ཅིང་། ད་མིང་གི་ཐ་སྙད་ཀྱིས་གང་བཞག་ཐམས་ཅད་ཡོད་པར་སྟོན་པ་མིན་ཞེས་དང་། མཁས་གྲུབ་རྗེའི་ལྟ་ཁྲིད་ཆེན་མོ། སྐབས་དེར་བྱུང་ཚུལ་ལ་མཁས་པའི་མཉམ་བཞག་གི་ངེས་ངོར་ལྷག་མ་ཅུང་ཟད་ཀྱང་མ་ལུས་ཤིང་། ད་ལྟ་བའི་དེ་ལས་རྗེས་ཐོབ་ཏུ་ཚུར་ལངས་ནས་བཀག་པ་དེའི་ཤུལ་ན་ད་ལུས་པ་ཅི་འདུག་བལྟས་པ་ན། ང་ཞེས་སོགས་ཀྱི་མིང་ཙམ་ཞིག་ལྟ་བུའི་ལུས་པ་དང་། ད་མིང་དེ་ཡང་རྟོག་པས་གཞི་མེད་དུ་སྦྱར་བའི་ལྟ་བུའི་རྟོག་བཏགས་མིང་རྐྱང་ཙམ་དུ་ཟད་པར་ངེས་པ་ལྷང་གིས་འདྲེན་ཐུབ་པ་དང་། མིང་རྐྱང་དེའི་དོན་ལ་དཔྱད་པ་ཅི་ཡང་མ་བྱས་པར། ད་མིང་རྐྱང་དེའི་རྗེས་སུ་འབྲངས་ནས་ཞུགས་པའི་ལས་གསོག་པའོ་དང་མྱོང་བའོ་དང་། ད་དེ་ནས་ད་གི་བཟའ་བཏུང་སོགས་ཀྱི་བྱ་བ་བྱེད་ནས་སུ་མྱོང་བས་གྲུབ་ནས་རྟེན་འབྲེལ་དང་སྟོང་ཉིད་མི་འགལ་ཞིང་། ཟུང་དུ་འཇུག་པའི་ཚུལ་ལ་ངེས་པ་སྙིང་ཐག་པ་ནས་ད་གི་སྐྱེ་ལུགས་ཁས་བཤད་པ་ཙམ་གྱིས་རྗེས་སུ་འབྲང་བའི་གྲུབ་མཐའ་ད་གི་སང་ཉིན་ན་འཆལ་བ་སྐད་བྱེད་པའི་དུས་ཀྱི་ངེས་པ་སྐྱེ་ལུགས་དང་ཤིན་ཏུ་མི་འདྲ་བ་ཞིག་འོང་བ་ཡིན་ཞེས་གསུངས་ཡོད་ཀྱང་། ད་མདོར་ན་མིང་རྐྱང་བཏགས་ཡོད་ཙམ་ལ་ད་ཞབས་ཕྱི་གྱི་རྣམ་གཞག་ཐམས་ཅད་དུ་ད་འུ་སང་ཉིན་ན་འཐད་པར་གོ། ཞབས་ཕྱི་གྱི་རྣམ་གཞག་ད་འུ་སང་ཉིན་ན་འཐད་པར་འུ་སང་ཉིན་ན་གོ་བའི་ད་འུ་སང་ཉིན་ན་བློ་དེའི་བྱེད་པ་ལ་བརྟེན་ནས་ཆོས་ཐམས་ཅད་ད་འུ་སང་ཉིན་ན་ལྟོས་གྲུབ་དང་། གཞན་ལ་ད་འུ་སང་ཉིན་ན་ད་ལྟོས་དགོས་པའི་རང་དབང་དུ་མ་གྲུབ་པ་དང་། རང་བཞིན་གྱིས་དེ་ད་མ་གྲུབ་པར་དེ་ད་གོ་བ་ཞིག་བྱུང་ན། ད་གང་ཟག་དེའི་བློ་ངོར་སྟོང་དང་རྟེན་འབྱུང་དེ་ད་དོན་གཅིག་ཏུ་འུ་སང་ཉིན་ན་སོང་བ་རེད་གསུངས། ད་མདོར་བསྡུས་ན་ལས་དང་པོའི་སྐབས་ད་ཚུལ་འདི་བློ་ངོར་འཆར་དཀའ་ཡང་། མཐའ་གཉིས་དང་བྲལ་བའི་ལམ་ལ་བག་ཆགས་ཐེབས་པའི་ཕྱིར་དུ་ཉོན་མོངས་ཙམ་གྱིས་ཀྱང་། ད་འུ་སང་ཉིན་ན་དེ་ལྟར་ད་བསམ་དགོས་ཏེ། ད་རྩ་ཤེས་ཊིཀ་ཆེན་ལས། ཤེས་བྱ་ཤེས་བྱེད་རང་གི་མཚན་ཉིད་ཀྱིས་གྲུབ་པ་ལ་འཇོག་པ་དོན་ཆེ་བས། དེ་བཀག་པ་ནི་མིང་གི་ཐ་སྙད་ཀྱི་དབང་གིས་བཞག་པ་ཙམ་ལ་དེ་དག་འཇོག་པ་བློ་ལ་མི་བདེའམ། འཇོག་ཚུལ་གཉིས་ལས་ནི་མེད་ལ། སྔ་མ་མི་འཐད་ན་ཕྱི་མ་ལ་ལྟ་བུའི་འཇོག་པ་འོས་མེད་དོ་སྙམ་དུ། བློ་དེའི་ཕྱོགས་སུ་དྲང་དགོས་སོ་ཞེས་གསུངས་ཏེ། རང་དེ་ལྟ་བུར་ཤིན་ཏུ་བརྩེ་བའི་ཐབས་མཁས་ཀྱིས་ལྟ་བུའི་གདམས་པ་ཡིན་ཞིང་། ད་དེ་ནས་བདེན་པ་གཉིས་ཀྱི་ནང་ནས་ཀྱང་སྟོང་ཕྱོགས་ནི་དབུ་མའི་རིགས་པ་རྣམས་ཀྱིས་མཐའ་སོ་སོར་བཀག་སྟེ་ཅུང་ཟད་འཆར་སླ་ལ། དེ་ལས་ཀྱང་མིང་ཙམ་དེར་ཞབས་ཕྱི་འཐད་ལྡན་དུ་འཇོག་ཐུབ་པའི་སྣང་ཕྱོགས་འདི་ཆེས་ལྟ་བུའི་འཆར་དཀའ་བ་ཡིན་པར་མངོན། འོན་ཀྱང་བསགས་སྦྱང་རླབས་པོ་ཆེ་སོགས་རྒྱུ་ཚོགས་ཆ་ཚང་བའི་སྒོ་ནས་ནན་ཏན་དུ་བསླབས་ན། ནམ་ཞིག་སྣང་སྟོང་གཉིས་ཆར་ལ་ངེས་པ་བརྟན་པོ་སྐྱེ་བའི་ གོལ་ས་ཐམས་ཅད་ཁེགས་ནས་ད་བླང་དོར་ཇེ་ཞིབ་དང་བརྩོན་པ་ཇེ་ཆེར་ལྟ་བུ་སོང་བས། ལྟ་བ་ལྟ་བུ་སོང་ཡང་ཇི་ཙམ་རྣམ་པར་དག་པ་བཞིན་གྱིས་སྤྱོད་པའང་རྣམ་པར་དག་པ་ལྟ་བུ་འབྱུང་བས། ལྟ་བུ་སོང་ཡང་ན་ཆེ། འདི་ཉིད་དུ་མིང་ཙམ་དེ་རིང་ཞབས་ཕྱི་ཀུན། སྔོན་མེད་མྱོང་བས་གྲུབ་པ་ཡི། རྗེས་འགྲོ་སྐྱོན་ཡོན་བླང་དོར་ཀུན། བརྩོན་པའི་སྤྱོད་པ་རྣམ་པར་དག་ཞེས་པའི་དོན། ད་གོང་དུ་རྒྱས་པར་དུ་གསུངས་ཟིན་པ་དེ་ཅིས་མི་བ་ཡིན་ལ། དེ་སྐད་དུ་དཔལ་ལྡན་ཟླ་བས། དེ་ལ་དེ་ཡི་རྗེས་སུ་འགྲོ་བའི་ཡོན་ཏན་འབྱུང་། རྟག་ཏུ་ཚུལ་ཁྲིམས་ཡང་དག་བླངས་ནས་གནས་པར་འགྱུར། སྦྱིན་པ་གཏོང་བར་འགྱུར་ཞིང་སྙིང་རྗེ་ལྟ་བུ་བསྟེན་པར་བྱེད། བཟོད་པ་སྒོམ་བྱེད་དེ་ཡི་དགེ་བ་བྱང་ཆུབ་ཏུ། འགྲོ་བ་སྒྲོལ་བར་བྱ་ཕྱིར་ཡོངས་སུ་བསྔོ་བྱེད་ཅིང་། རྫོགས་པའི་བྱང་ཆུབ་སེམས་དཔའ་རྣམས་ལ་གུས་པར་བྱེད་ཞེས་དང་། སྟོང་ཉིད་ཀྱི་ལྟ་བ་གནད་དུ་ལྟ་བུ་སོང་ཡང་ན་སོང་ན། སྟོང་ཉིད་ཀྱི་ལྟ་བ་དེ་ད་ཚེ་རབས་གཞན་དུ་ཡང་ལྟ་བུ་སོང་ཡང་ན་མི་ཉམས་པར་བྱ་བའི་ཕྱིར་དུ་ད་ལྟ་བུ་དེའི་ཐབས་བསྒྲུབས་ནས་ཚུལ་ཁྲིམས་དེ་ད་ལྟ་བུ་ཡང་དག་པར་བླངས་ནས། ལྟ་བུ་ཚུལ་ཁྲིམས་སྲུང་བ་ལྟ་བུའི་ཇེ་ཞིབ་དང་། སྦྱིན་པ་གཏོང་བ། སྙིང་རྗེ་བསྟེན་པ། བཟོད་པ་སྒོམ་པ་སོགས་ད་ལྟ་བུ་སྤྱོད་ཕྱོགས་ལ་རྩིས་ཇེ་ཆེར་སོང་ནས། ད་ལྟ་བུ་སོང་ཡང་ན། ད་ཡོན་ཏན་ལྟ་བུ་སོང་ཡང་ན་སྤྱོད་ཕྱོགས་ཀྱི་ཡོན་ཏན་ཇེ་རྒྱས་ཇེ་རྒྱས་སུ་འགྲོ་དགོས་དུས། ད་ལྟ་བུ་གཏོང་ཕྱོགས་ལ་ད་ལྟ་བུ་སོང་ཡང་ན་ངེས་པ་དྲང་བ་དེ་རྣམ་དག་ཏུ་སོང་བའི་རྟགས་རེད་གསུངས། དེ་ལྟ་མ་ཡིན་པར་རང་བཞིན་གྱིས་ལྟ་བུ་གཏོང་བ་ལ་ངེས་པ་དྲང་ཞིང་སྤྱོད་པ་ལྟ་བུ་ད་ཇེ་ངན་ན་སོང་། ད་ལྟ་བུ་སོང་ཡང་ན་སྤྱོད་ཕྱོགས་ཀྱི་དགེ་རྩ་མི་བྱེད་པར་རང་དགར་སེམས་བདེ་མོ་བྱས་ནས་དུ་ད་བསྡད་ཡོད་དུས། ད་ལྟ་བུ་དེའི་གཏོང་ཕྱོགས་ལ་ངེས་པ་དྲང་བ་དེ་ད་ལྟ་བུ་སོང་ཡང་ན་སྐུར་འདེབས་ཀྱི་ལྟ་བུ་ལྟ་བུར་སོང་ནས། ད་ལྟ་བུ་སྤྱོད་ཕྱོགས་ལ་ལྟ་བུ་སོང་ཡང་ན་དཀའ་བ་སྤྱད་པས་ཅི་ཞིག་བྱ། ད་དོན་ལས་རྒྱུ་འབྲས་ལ་སོགས་པ་འདི་དག་ད་འཁྲུལ་ངོ་ལྟ་བུ་སོང་ཡང་ན་ཙམ་མ་གཏོགས་དོན་མེད་མེད་ལ་མེད་སྙམ་དུ་ད་ལྟ་ལོག་ཏུ་སོང་བའི་རྟགས་རེད་ཞེས་གསུངས་གོ། ད་400་པའི་འགྲེལ་བ་ལས། རང་བཞིན་གྱིས་སྟོང་པ་ཉིད་ཀྱི་གཏམ་ལ་གུས་པར་གྱུར་ན། དེ་དེ་དང་མཐུན་པའི་རྐྱེན་ཉེ་བར་བསྒྲུབས་པའི་སྒོ་ནས་ཇི་ལྟར་སྟོང་པ་ཉིད་ལ་དང་བ་ལྟ་བུ་འཕེལ་བར་འགྱུར་བ་དེ་ལྟར་བྱ་ཞིང་སྙིང་རྗེ་ཆེ་བ་དང་། ད་བཅོམ་ལྡན་འདས་དེ་བཞིན་གཤེགས་པ་ལ་ཆེ་བ་དགོས་ཤིང་། ད་ལྟ་བུ་སོང་ཡང་ན་བདག་ཉིད་ཀྱིས་དམ་པའི་ཆོས་ཀྱི་བར་ཆད་ཀྱི་རྒྱུ་མཚན་གཡང་ས་ཆེན་པོའི་རྒྱུ་ཡོངས་སུ་སྤོང་བར་འདོད་པས། ད་གི་ཡ་ང་བ་ལ་བརྟེན་པ་དང་སྦྱིན་དཀའ་བའང་སྦྱིན་པ་དང་། བསྡུ་བའི་ལྟ་བུ་སོང་ཡང་ན་དངོས་པོ་བཞིས་ཀྱང་བསྡུ་བར་བྱ་སྟེ། དམ་པའི་ཆོས་འདི་མོས་པ་ཐམས་ཅད་ཀྱིས། ད་ལྟ་བུ་སྐྱེ་བོ་ལྟ་བུ་དམ་པའི་ཆོས་ཀྱི་སྣོད་དུ་གྱུར་པ་ལ་ཉེ་བར་བསྟན་པར་བྱའོ། ད་ལྟ་བུ་ཞེས་གསུངས་ཏེ། ལྟ་བུའི་གོ་བ་ཇི་ཙམ་འཕེལ་བ་བཞིན་ལས་འབྲས་ལ་རྩིས་ཇེ་ཆེར་སོང་ན། བྱང་ཆུབ་སེམས་འགྲེལ་ལས། ཆོས་རྣམས་སྟོང་པ་འདི་ཤེས་ནས། ལས་དང་འབྲས་བུ་བསྟན་པ། ངོ་མཚར་བས་ཀྱང་འདི་ངོ་མཚར། མ་བྱུང་བས་ཀྱང་འདི་མ། ཞེས་ངོ་མཚར་རྨད་དུ་བྱུང་བ་རྒྱལ་བ་དགྱེས་པའི་ལམ་བཟང་པོ་རྙེད་པ་ཡིན་གྱི། ད་ལྟ་བ་མཐོན་པོའི་ཡུལ་ལ་བརྟེན་ནས་སྤྱོད་པ་བག་མེད་དུ་བྱེད་པ་ནི་ཕུང་ཁྲོལ་ཆེན་པོ་ཡིན་ཏེ། སྟོང་ཐུན་ལས། ཚུལ་ཁྲིམས་ལ་སོགས་པ་རྣམས་ལ། དེ་དག་ནི་ངེས་དོན་མ་གོ་བ་རྣམས་ལ་ཡིན་གྱི། ངེས་དོན་སྟོང་ཉིད་གོ་བ་ལ། ད་སྤྲོས་བཅས་དེ་དག་གིས་ཅི་ཞིག་བྱ་ཞེས་ཟེར་བ་དང་། རེ་ཞིག་གཞན་ངོར་ལས་འབྲས་ལ་སློབ་པ་སྐད་ཟེར་བ་གཉིས་ཀ་རང་སྟེང་ནས་དེ་སྒྲུབ་མི་དགོས་པར་འདོད་པ་ལ་ཁྱད་མེད་པས། རང་གཞན་ཐམས་ཅད་ཕུང་བར་བྱེད་པའི་ལམ་ཆེན་པོ་ལ་གནས་ནས་ངན་པའི་སྒོ་ལྟ་འབྱེད་པར་བྱེད་ཅིང་། ད་དེ་ནས་སྟོང་པ་ཉིད་ཀྱི་གོ་བ་ཕྱིན་ཅི་ལོག་ཏུ་སོང་བའི་འབྲས་རྟགས་ཡང་དག་ཏུ་ཤེས་པར་གྱིས་ཤིག་ཅེས་གསུངས་པའི་ཕྱིར། བོད་སྔ་མ་མང་པོ་སྨྲ་བ་ལྟ་བུ་ལྟ་བ་མཐོ་བའི་ཀླུ་སྒྲུབ་ལུགས་ཀྱི་ལྟ་བུ་བྱང་སྡོམ་གུ་ཡངས་ཞེས་སྨྲ་བའང་ད་ལྟ་བུ་འཁྲུལ་བ་འདིས་ཤན་ཞུགས་པའི་གཏམ་ཡིན་པས་མི་འཐད་པར་ཐུབ་བསྟན་བྱི་དོར་ལས་གསུངས་ཤིང་། ད་ཐུབ་བསྟན་བྱི་དོར་ཟེར་གོ་ནོ་འདི་མཁས་གྲུབ་ཐམས་ཅད་མཁྱེན་པས་མཛད་པའི་ད་ལྟ་བུ་སྡོམ་གསུམ་བསླབ་བྱ། ད་དེ་ནས་སྔོན་ལྟ་བུ་འགའ་ཞིག་གིས་རྗེ་བཙུན་ལྟ་བུ་མི་ལ་ལ་ ཆ་ལྟ་བ་ཡིན་ཞེས་སྐུར་བ་ཞུས་པའི་ལན་དུ། ད་ལྟ་བའི་རྗེ་བཙུན་རིན་པོ་ཆེས་སྣང་སྲིད་འཁོར་འདས་ཀྱི་ཆོས་ཐམས་ཅད་རང་བཞིན་གྱིས་སྟོང་ཞེས་དེ་ལྟར་གསུངས་པ་ལ། ད་ལྟ་བའི་མི་འགའ་ཞིག་གིས་ད་རྗེ་བཙུན་མི་ལ་ཁྱོད་ད་ཆ་ལྟ་བ་རེད། ཁྱོད་སྐུར་འདེབས་ཀྱི་ད་གི་ལྟ་བ་ལ་ད་གི་སོང་རྒྱུ་ན་གནས་པའི་གང་ཟག་རེད་ཞེས་ད་སྐུར་བ་ཞུས་པའི་ལན་དུ། ད་ཆད་མ་ཆད་ངའི་སྤྱོད་པ་ལ་ལྟོས་གསུངས་པའི་དགོངས་གཞི་ཟབ་མོ་འདི་ཡིན་ནོ། ད་གང་ད་གི་སོང་རྒྱུ་ན་ད་རྡོ་རྗེའི་ཚིག་རེད། ང་ཆ་ལྟ་བ་ཡིན་མིན་ཁྱེད་ཆོས་ངའི་སྤྱོད་པ་ལ་ལྟོས་ར་ད་ད་གི་ཧ་གོ་ཡོང་བ་རེད་ཟེར་དེ་མ་གཏོགས་ལན་མ་སོང་། དེ་ཆི་རེད་དེ་ཆ་ལྟ་བ་ར་སྐུར་འདེབས་ཀྱི་ལྟ་བ་ལ་གནས་པ་ར་ལས་རྒྱུ་འབྲས་མེད་ཟེར་ཁས་ལེན་ནི་ཟེར་ན། ད་དེ་མོ་འུ་ཚང་ཤ་ཕུང་ཟ་སྲིད་དུ་ད་ད་ལས་ཆོས་དགེ་བ་སྐབས་ཆད་ཅིག་ནས་སྒྲུབ་རྒྱུ་ཨེ་རེད། ད་ལས་རྒྱུ་འབྲས་མེད་གི། ད་དེ་མེད་ན་དེ་དེ་རང་དེའི་སྡུག་ཤ་ཟ་སྲིད་དུ་སྡུག་དག་ཡི་ཆད་རྒྱུ་ཟེར་ནས་སྐྱིད་པོ་ཡིན་རྒྱུ་རེད་མ་གཏོགས། ད་ད་འུ་ཚང་རྒྱུ་ན་ཤ་ཕུང་ཟ་སྲིད་དུ། ད་དེ་ནས་འུ་ཚང་རྒྱུ་ན་སྐབས་ཆད་སྡུག་རུས་ཀྱི་ཆོས་གང་སྒྲུབ་ཀྱི། དེ་གི་ད་རྗེ་བཙུན་རིན་པོ་ཆེ་ར་ང་ཆ་ལྟ་བ་ཡིན་མིན་ད་གི་ངས་ཁྱེད་ཆོ་ད་གི་བཤད་མི་དགོས་གི། ཁྱེད་ཆོ་ངའི་སྤྱོད་པ་ལ་བལྟས་ན་ཧ་གོ་ཡོང་ཟེར། ད་ད་གི་ལན་དུ་གསུངས་ནས་ཆད་མ་ཆད་ངའི་སྤྱོད་པ་ལ་ལྟོས་གསུངས་པའི་དགོངས་གཞི་ཟབ་མོ་འདི་ཡིན། ད་ད་གི་མིང་ཕྱུག་པོར་གྲགས་ཀྱང་མཚན་ལྡན་གྱི་འཆིང་བ་མ་ཤེས་པར། ད་ཚུལ་ཁྲིམས་ཀྱི་སྐ་རགས་ད་གི་ཞིག་པའི་ད་གི་འཆལ་བོ་རྣམས་ད་གི་སྤྱོད་པའི་ད་གི་ཞིབ་ཚགས་དང་། ཚུལ་ཁྲིམས་ཀྱི་ད་གི་སོང་རྒྱུ་ན་ངང་ཚུལ་དགེ་འདུན་པ་ལ་ཡོད་ཀྱང་ལྟ་བ་ཁོ་བོ་ཅག་མཐོ་ཞེས་ཟེར་ཡང་བཟུང་། ད་ད་གི་ཞིག་དགོས་རྒྱུ་གི་མཚན་འཛིན་དེ་ད་ཀྱི་འཆིང་བ་དེ་རང་རྒྱུད་ལ་མ་ཤེས། དེ་ད་གི་སོང་རྒྱུ་ན་མ་ཉན་པར་ད་ལོ་ཇེ་ཆེ་ཇེ་ཆེ་སོང་ཡང་། ཞིག་མི་ཉན་རྒྱུ་ཚུལ་ཁྲིམས་ཀྱི་སྐ་རགས་ཞིག་ཡིན་ནས། ད་ད་གི་སོང་རྒྱུ་ན་ཚུན་ཆད་ཀྱི་སྤྱོད་པ་སྣ་ཚོགས་བྱེད་གོང་ད་དེ་ཚོ་ད་ད་གི་སོང་རྒྱུ་ན་ཆ་ལྟ་བ་ར་ད་སྐུར་འདེབས་ཀྱི་ད་གི་ལྟ་བ་ལ་ཞུགས་པའི་གང་ཟག་རེད། ཁ་གི་ཁོང་ཆོ་ལྟ་བ་མཐོ། དགེ་འདུན་པ་ད་གི་སྤྱོད་པ་ཞིབ་ཚགས་ཆེ་ནོ་མིན་ད། ལྟ་བ་དེ་གི་ད་མཐོན་པོ་མེད། ཁོང་ཆོ་ལྟ་བ་མཐོ་ཟེར་གོ་ནོ་དེ་ད་ད་ད་གི་ལྟ་བ་མཐོ་རྒྱུ་ཧར་ཟེར། ད་སྐུར་འདེབས་ཀྱི་ད་གི་ལྟ་བ་ར་ལོག་ལྟ་ལ་གནས་པའི་ད་ད་གི་སོང་རྒྱུ་ན་རྟགས་ཕྱི་རོལ་དུ་བསྟན་ནི་རེད་གསུང་གོ། ཁོ་བོ་ཅག་ལྟ་བ་ཁོ་བོ་ཅག་མཐོ་ཞེས་ཟེར་ཡང་། རྒྱུའི་དབང་དུ་བྱས་ན་མདོ་རྒྱུད་དགོངས་འགྲེལ་ཀུན་ལས་ལྷག་པ་ཤེས་རབ་ཀྱི་བསླབ་པ་རྣམ་དག་ཅིག་འོང་བ། ཚུལ་ཁྲིམས་དང་ཏིང་ངེ་འཛིན་ལྟ་བུའི་རྣམ་དག་ཅིག་སྔོན་དུ་སོང་བ་ལ་རག་ལས་ཡོད་གསུངས་པས། ད་དམ་པ་གོང་མ་རྣམས་སྤྱོད་པ་རྣམ་པར་དག་ན་ལྟ་བ་ད་གི་ལྷའི་སྟོན་གསུངས་པ་ལྟར་ཡིན། འབྲས་བུའི་དབང་དུ་བྱས་ན་ལྟ་བ་མ་ནོར་བ་རྙེད་པའི་ཚེ་སྤྱོད་པ་ཇེ་དག་ཏུ་ལྟ་བུའི་འགྲོ་ཚུལ་གོང་དུ་དྲངས་པ་ལྟར་ཡིན་ལ། དེར་མ་ཟད་མངོན་རྟོགས་རྒྱན་ལས་རྟག་ཏུ་ཚངས་པར་སྤྱོད་ཉིད་དང་འཚོ་བ་རྣམ་པར་དག་ཉིད་དང་ཞེས་སོགས་ཀྱི་ཐད་ཀྱི་འགྲེལ་བ་དང་ཚུལ་བཞིན། རྣལ་འབྱོར་བ་རྣམས་ཀྱི་ཐ་སྙད་ནི་སེམས་ཅན་གདུལ་བའི་དགོས་པའི་དབང་མ་གཏོགས་པ་ཐམས་ཅད་དུ་རྟོགས་པ་དང་མཐུན་པ་ཁོ་ན་ཡིན་ནོ་ཞེས་ཤེས་པར་བྱ་བའི་ཕྱིར་ད་ཉེ་བར་བརྟགས་ནས་བཤད་དེ། ད་དེ་ལྟ་མ་ཡིན་ན་རྣལ་འབྱོར་བའི་རྒྱུད་ལ་སོ་སོ་རང་གིས་རིག་པའི་སྐད་ཅིག་མ་རྣམས་ཇི་ལྟར་ད་ནི་གཞན་ཡིད་ཆེས་པར་བྱེད་པའི་མཚན་ཉིད་དག་ཡིན། ཞེས་བྱང་སེམས་ཀྱི་མཐོང་ལམ་མཉམ་བཞག་སྐབས་ཆོས་ཉིད་མངོན་སུམ་དུ་གཟིགས་པ་སྟེ། ད་རྗེས་ཐོབ་ཀྱི་དེ་ཚེ་ཚུལ་ཁྲིམས་རྣམ་པར་དག་པ་སོགས་ཀྱི་སྤྱོད་པའི་སྒོ་ནས་དཔོག་ཅིང་། ད་གི་ཡིད་ཆེས་སྐྱེ་བར་སོང་བའི་ཤུགས་ཀྱིས། སྤྱོད་པ་ད་གི་གཙང་སྲིད་དུ་བྱེད་ཅིང་ལྟ་བ་མཐོན་པོར་ཁས་འཆེ་ཡང་། ད་ད་གི་སོང་རྒྱུ་ན་ཡིད་བརྟན་མེད་པར་སོང་བ་ཡིན་ནོ། ད་ལྟ་བ་ད་གི་རྣམ་པར་དག་ན་སྤྱོད་པ་ཇེ་ཞིབ་ཇེ་དག་སྡོམ་པ་ད་གི་སོང་རྒྱུ་ན་ཁས་བླངས་པ། ད་ད་གི་སྲུང་བ་ཇེ་བཟང་ཇེ་བཟང་དུ་ད་གི་སོང་རྒྱུ་ན་འགྲོ་རྒྱུ་རེད་མ་གཏོགས། ཇེ་ངན་དུ་སོང་རྒྱུ་ན་འགྲོ་གོ་ནོ་འདི་ད་ད་ཁ་གི་ཁོ་ལྟ་བ་མཐོན་པོ་ལ་གནས་པ་ཡིན་ཞེས་ཁས་བླངས་ཡང་། ད་ད་གི་སོང་རྒྱུ་ན་ཡིད་བརྟན་མེད་པའི་རྟགས་རེད་གསུངས་གོ། ཡིད་བརྟན་མེད་པར་སོང་བ་ཡིན་ནོ། དེ་ལྟར་ན་འཆལ་ལོ་ད་གི་དེ་དག་གི་བཤད་ཚུལ་ནི་ ལྟ་བ་ཕུན་སུམ་ཚོགས་པའི་རྒྱུ་འབྲས་གཉིས་ཀ་དགེ་ལྡན་པ་ལ་ཡོད་ཅིང་། ད་ལྟ་སང་ཡིན་ན་ལྟ་བ་དངོས་གཞི་ཁོ་རང་ཚོ་ལ་ད་སང་ཡིན་ན་ཡོད་དོ། ཞེས་སྨྲས་པ་ཡིན་པས་རྒྱུ་འབྲས་གོ་འཛོལ་བ་འདི་ལྟ་བུ་ནི་ནང་པ་སངས་རྒྱས་པའི་ཆོས་ལུགས་ལ་ད་གོ་བ་རགས་པ་ཙམ་ཡང་མ་ཆགས་པའི་བླུན་གཏམ་དུ་ཤེས་པར་བྱའོ། གང་ཞིག་བཤེས་གཉེན་དམ་པས་མགོན་དང་བཅས་ཤིང་། ཚུལ་ཆེན་སྤྱོད་པའི་ཤེས་རབ་ཀྱིས། དེ་ནས་ཚུལ་དང་ལྡན་པའི་སྣང་སྟོང་གྲོགས་སུ་ཤར་བ་དེ་ལ། ད་དེ་ནས་སང་ཡིན་ན། ད་སང་ཡིན་ས་ལམ་གྱི་དེ་ནས་འགྱུར་ས་འོག་ཏུ་མི་རིག་གི་ར། ས་ལམ་གྱི་ཡོན་ཏན་ཐམས་ཅད་སྤོང་བ་བཞིན་དུ་འབྱུང་སྟེ་གཞི་ལ་བདེན་གཉིས་ཟུང་འཇུག་ཏུ་སོང་བའི་གནད་ཀྱིས་ལམ་ལ་སྣང་ཕྱོགས་ཐབས་ཀྱི་ཆ་ལས་འབྲས་ལ་ཡིད་ཆེས་ཀྱི་དད་པ་དང་ངེས་འབྱུང་གི་བསམ་པ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ལ་སོགས་པ་ནས་ཀུན་རྫོབ་སྒྱུ་མའི་སྐུའི་བར་བསོད་ནམས་ཀྱི་ཚོགས་མ་ཚང་བ་མེད་པ་དང་། སྟོང་ཕྱོགས་ཤེས་རབ་ཀྱི་ཆ་བདག་མེད་པའི་ལྟ་བ་ཕྲ་རགས་ནས་དོན་གྱི་འོད་གསལ་བར་ཡེ་ཤེས་ཀྱི་ཚོགས་མ་ཚང་བ་མེད་པར་འབྱུང་ཞིང་གསུངས་པ། གཞི་ལ་ཐབས་ཤེས་དག་ཟུང་དུ་འཇུག་པ་དག་གནད་དུ་དག་སོང་ན་ལམ་ལ་ཐབས་ཤེས་ཟུང་འཇུག་སོང་ཟེར་ན་ཉམས། ཡང་ད་དག་སོང་ཟེར་ན་ཀྱི་ཉམས་ལེན་གནད་དག་ཚང་བ་འབྱུང་བ་ར། ད་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་ཟུང་དུ་འབྲེལ་བ་ད་དག་གནད་དུ་སོང་ཟེར་ན་འགྲོ་བ་ཞིག་སྤྱིའི་དག་འབྱུང་བ་རེད་གསུངས་གོ་གི། ཚོགས་མ་ཚང་བ་མེད་པར་འབྱུང་ཞིང་། ད་དེ་ལྟ་བུའི་ཟབ་རྒྱས་གཉིས་ཚོགས་སམ་ཐབས་ཤེས་ཟུང་འཇུག་གི་ལྟ་བའི་ཉམས་ལེན་ལ་བརྟེན་ནས་ད་སྲིད་ཞི་གཉིས་ཀའི་མཐའ་བཀག་པའི་འབྲས་བུ་བཀག་གཉིས་དང་ཟུང་འཇུག་འགྲུབ་སྟེ་རིགས་པ་དྲུག་ཅུ་པ། དགེ་བ་འདི་ཡིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས་བསགས་པས། བསོད་ནམས་ཡེ་ཤེས་ལས་བྱུང་བ། དམ་པ་བཀག་གཉིས་ཐོབ་པར་ཤོག་གསུངས་པའི་དོན་འདྲ། གཞི་ལ་ཐབས་ཤེས་ཟུང་འཇུག་དག་གཏན་ལ་ཉམས་སུ་བླངས་པའི་དག་སངས་རྒྱས་རྣམས་ཐབས་ལས་གཞི་ལ་བསོད་ནམས་ཡེ་ཤེས་ཀྱི་ཚོགས་ཟུང་དུ་འཇུག་པ་གནད་དུ་འགྲོ་བ་འབྱུང་ལ། དེ་ལྟར་ཚོགས་གཉིས་དེ་ལས་འབྲས་བུ་དག་བཀག་གཉིས་ཟུང་འཇུག་དག་ཐོབ་དག་སངས་རྒྱས་ཐོབ་པར་འགྱུར་བ་རེད་ཞེས་པའི་དོན་རེད། ཞེས་གསུངས་པ་དང་། དབུ་མ་པའི་ལུགས་ཐུན་མོང་དག་མ་ཡིན་པའི་གཞི་ལམ་འབྲས་གསུམ་གྱི་འཇོག་ཚུལ་ད་ཁྱད་དུ་དག་འཕགས་པ་ཡིན་ནོ་གསུངས་ཡོད། ད་ཆི་ཟིག་ཡིན་ད་བཞི། ཐོག་གི་ཚོགས་གནས་ད་ལྔ་དྲུག་པོ་ད་བ་ཕུ་གི་འགྲིག་མེད་གི་མོ། ཡང་། ད་འདི་ལྟ་བུའི་སྒོ་ནས་དལ་འབྱོར་ཐོབ་པ་དོན་ལྡན་དུ་འགྲོ་བ་དང་། རྒྱལ་བའི་བསྟན་པའི་སྙིང་པོ་རང་གཞན་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་རྒྱས་པར་བྱེད་ནུས་པ་ལས་ཐུགས་ལ་འཛིན་པར་ཞུ། བདག་གིས་ཇི་སྙེད་བསགས་པའི་དགེ་བ་ཡིས། ཁྱད་པར་རྗེ་བཙུན་བློ་བཟང་གྲགས། རྗེ་བཙུན་བླ་མ་སྐུ་ཚེ་རབ་བརྟན་ཞིང་། ཚེ་རབས་ཀུན་ཏུ་རྒྱལ་བ་ཙོང་ཁ་པའི། ནངས་ཁ་དུས་ཚོད་10་ཐམ་པའི་ཐོག་གི།